སྐལ་བཟང་། ད་ང་མགྱོགས་མགྱོགས་ཊི་ཀེ་ཊི་ལྟོ་བསྡད་ཡོད། དེ་མདུན་མདུན་དེ་ལ་ཊི་ཀེ་ཊི་ལྷག་ཤག་ར། དང་པོ་ང་ཚོ་འཐུས་མི་གི་གསལ་བསྒྲགས་བཞག་འདུག་ཨ། ད་རང་ཞོགས་ཀས་གཅིག་མགྱོགས་པོ་ཊི་ཀེ་ཊི་ལྟོ་བསྡད་ཡོད། མིང་འདི་ཅེག་བྱེད། ཡ་ད་ཊི་ཀེ་ཊི་ལྟོ་གོ། སྒོར་མོ་18་རེད་ཤག་ར། ཨ་ནི་མདུན་མདུན་དེ་ལ་ལྷག་ཤེས་མི་འདུག་ར་ཡི་བ་དེ་ལ་སིཊ་གཅིག་གཅིག་འདྲ་བོ་ལྷག་ཤག་ད་མདུན་དེ་ལ་ལྟོ་ཡ་རེད། དེ་མགྱོགས་པོ་རྫོགས་ཚར་ད། Oh my god. ད་ཡང་20། Okay,20ལ་ངེད་ཀྱི་ཕོན་དེ་དགོས་འདུག་ཇུ་གུ་ཐུག་གོ། ཡ་ད་ཊི་ཀེ་ཊི་ལྟོ་ཚར་སོང་། ཨ་ནི། ད་དུང་སིཊ་ཡོད་མེད་མགྱོགས་པོ་ཅེག་བྱེད་དགོས་ར། ཨོའི། ཨོ་ཆུ་བ་ཕིང་། ཨོ། གཅིག་ཆོག་ཨེ་རེད། ད་རེས་གཟའ་ལྷག་པ། ལྷག་དཀར། ཧེ་ལོ། བི་ཌིའོ་ཟེར་ཡོད་པས། ཨོ། ཊི་ཀེ་ཊི་ལྟོ་ཡིན། ཊི་ཀེ་ཊི་ཨོ། ཨོ། གཅིག་ཐེངས་དུ་ལངས། ཨོ་ད་ད་ལྟ། སྐར་མ་གཅིག་ཞུ་གོ་ར། སྐར་མ་གཅིག་ལོ་ཞུ་ན་ལོ། སུ་ཤོང་ན་ཁའི་བ་ཤ་བོད་སྐད་ཀྱི་ཐོག་ལ་པྲོ་གྲམ་འདི་ལྟོ་ཡ་དེ་ཐེངས་དུ་ཐེངས་དུ་ལངས། ཨོ་ང་ཞུ་གོ་ཡོད། སྐར་མ་ལྔ། 5 minutes. ཨོ། ཨོ་ཏོ། ཨོ། དེ། Wisdom of Happiness མགྱོགས་པོ་ཊི་ཀེ་ཊི་ལྟོ་ལྟ་འོ་ར། ད་གིན་ང་ལྟ་དུས་མདུན་འདི་གས་འདུག་འོ་ཡ་ད་མདུན་དེ་ལ་གཉིས་རང་གཉིས་ལྷག་ཤག་མགྱོགས་པོ་བྱེད། གཉིས་འདུག་ཨ་ནི་སིང་གལ་དེ་འདྲ་གཅིག་གཅིག་དེ་འདྲ་བསྡད་འདུག་ར། དེ་ལ་གཅིག་གཉིས་གསུམ། ཨ་ནི་ཝིལ་ཅེར་རྐུབ་བཀྱག་གསུམ་འདུག་དེ་ཚོ་གཉིས་སྟོང་པ་ཤག་ད་མདུན་ལ་གང་ཅི་གཉིས། གསུམ་བཞི་ལྔ། དྲུག་བདུན་སིང་གལ་རེད་ད་ལོ། ཨ་ནི་རྒྱབ་ལོགས་དེ་ལ་གཅིག་འདུག་མགྱོགས་པོ་བྱེད། ཨ་ནི་ཚང་མ་ལ་ཊི་ཀེ་ཊི་རག་པའི་རེ་བ་ཡོད། མགྱོགས་པོ་བྱེད་ཟེར་བ། དེ་བ་ཉེ་འགྲམ་བཞུགས་མཁན་ཡིན་ན་ང་ཚོ་ཝིན་ཌོ་ཐུག་ཡིན་ན་ཡག་པོ་འདུག་ཨ། འོ་འདི་བྱས་ནས་ངེད་ཀྱིས་མགྱོགས་པོ་བི་ཌིའོ་འདི་བཟོ་གི་ཡོད། ཨ་ནི་བསྐྱར་དུ་ཚང་མ་ལ་ལྷག་དཀར་བཟང་། ང་ཚོ་ཁོང་གོང་ས་མཆོག་ཨ་ནི་བླ་མའི་སྐུ་ཚེ་བརྟན་པ་ཤོག་སྨོན་ལམ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་མི་དགེ་མཇལ་ཡོང་། ད་ལྟ་ང་ཚོའི་ད་ལྟ་ངས་ལྟ་ས་དེ་ཊི་ཀེ་ཊི་ལྟོ་ས་དེ་འདི་རེད་ཤག་ཁི་ནོ་མིང་ལ་ར་ཀ་མེ་ཡོ་ཝིན་ཏེར་ཏུ་ལ་རེད་ཤག་དེ་ས་ཆ་དེ། ད་གིན་རང་ལ་ལྟ་བསྡད་ཡོད། ད་ཡང་གོ་ལ་རེད། ས་ཆ་དེ་དེ་རེད་ཤག་ཝིན་ཏེར་ཏུར་དེ་ལ་ཀར་པ་ལ་ཙི་19། ཝིན་ཏེར་ཏུར་ལ་རེད་ཤག་དེ་ད་མ་རྙེད་ཡ་ཡོད་མ་རེད། རྙེད་ཀྱི་རེད། དེའི་འཁྲིས་ལ་འདུག་ཨ། དེ་སི་ཀིལ་སི་པར་ཀ་འོ་དེ་འདྲ་རེད་ཤག་ལགས་སོ། ད་ང་གཅིག་འགྲོ་ཉེན་ཁ་འགྲོ་ཡ་ཡིན་པ། བོད་ཀྱི་སློབ་གྲྭ་དོན་དག་གཅིག་ལ་ཡ་རེད་ཤག་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ངའི་བརྙན་ཐུང་འདི་ཨེགས་པི་རེ་སི་འདྲ་པོ་ཆགས་སོང་། ཨ་ནི་མགྱོགས་པོ་བྱེད། ཊི་ཀེ་ཊི་དགོས་ངེས་ཡོད་ན་ད་ལྟ་ལམ་སང་ལྟོ་རོགས་གནང་། གཅིག་བྱས་ན་ཊི་ཀེ་ཊི་འདི་ངའི་བི་ཌིའོ་འདི་བྱེད་ཚར་དུས་ཊི་ཀེ་ཊི་རྫོགས་ཚར་ཡིན་ན་གང་ཤེས་རོགས། ལགས་སོ། ཨ་ནི་ཡིན་ནའི་མ་གཞི་ནས་འདི་ང་རང་ཡི་དང་པོ་ཕྱི་པོ་ལ་མ་ཧ་གོ་མ་སོང་། ཊི་ཀེ་ཊི་འདི་ད་ལྟ་ཁི་ནོ་འདི་གཞན་དག་འདི་ལ་བསྟན་གྱི་ཡོད་པ་འདི་རེད་བ། གང་ཡིན་ཟེར་ན་ཁ་སང་ནས་པི་ལན་ལ་བྱས་ན་ཁི་ནོ་ད་ལྟ་ཝིན་ཏེར་ཐུར་ཁི་ཝི་ལ་བསྟན་གྱི་འདུག་ཨ། འདི་ལམ་སང་ཁེངས་ཚར་ཤག་ཁ་སང་ང་ལྟ་བ་འགྲོ་དུས་རེད་བ། ཁེངས་ཚར་ཤག་ཨ་ནི་ད་ལྟ་དང་པོ་འཐུས་མི་གི་གསལ་བསྒྲགས་བཞག་འདུག་ཕྱི་པོ་རེད་ཤག་ང་རང་ཉན་དུས། འདི་ད་ལྟད་མོ་ལྟ་མཁན་མང་པོ་ཡོད་ར། ལྟ་འདོད་ཡོད་མཁན། དེ་བྱས་ན་ནི་ཁི་ནོ་ད་ལྟ་འདི་དམིགས་བསལ་གྱི་འདི་ཁོ་རང་ཚོ་སྐད་ཆ་སུས་ཐབས་ཤེས་བྱས་ན་དཔེ་མི་སྲིད་ཡག་པོ་བྱས་ཤག་ཁི་ནོ་ཀ་མེ་ཡོ་ལ་བསྟན་གྱི་འདུག་ཚང་མ་ལ། ཡང་ངེད་ཀྱིས་ཧ་གོ་ནས་རྙེད་ནས་མ་ལབ་པ་དེ་འདྲས་མེད། ང་རང་ཡི་དང་པོ་ཕྱི་པོ་ལ་མ་ཧ་གོ་མ་སོང་། ད་རང་ལངས་ལྟ་དུས་མདུན་དེར་ཁ་ཤས་ཤིག་ལྷག་འདུག་འོ་འདི་ཞུ་ཡ་ཡིན། ལགས་སོ།